བསྟན་འཛིན་སྒྲོལ་དཀར་ལགས། ཨོ། མཆུ་ཏོ་ལབ་ན་ག་རེ་ལབ་རེད་ཟེར། མཆུ་ཏོ་ལབ་དུས་བྱ་དེ་མང་ཤོས་ལ་མཆུ་ཏོ་ཡོད་རེད། བྱ་དེ་མ་གཏོགས་ཀྱི་མཆུ་ཏོ་ཡོད་མ་རེད། ང་ཚོ་ལ་མཆུ་ཏོ་ཡོད་རེད། ཨོ་ང་ཚོ་ལ་མཆུ་ཏོ། སེམས་ཅན་ཆ་ཚང་ལ་མཆུ་ཏོ་ཡོད་ད། མཆུ་ཏོ་མེད་མཁན་གྱི་སེམས་ཅན་ཡོད་ཀྱི་མ་རེད་ད། ཨོ་དེ་རེད། ད་ཡི་གེ་ལ་ཡ་ཡི་གེ་ཆ་ཞིབ་མང་པོ་ཆ་ཞིབ་ཆུ་ཆུ་རེད་ད། ལགས་སེ། ཨོ་ད་འདི་ཚོ་སེམས་ནང་བཞག་དགོས་རེད་ད། མཆུ་ཏོ་བྲིས་དུས་ཨོ། ཁོ་མཆུ་ཏོ་དམར་པོ་བཟོས་བཞག་ཟེར་ནས་མཆུ་ཏོ་དེ་བྲིས་དགོས་ན་མང་པོ་ཆ་ཞིབ་ཆུ་བྲིས་དགོས་རེད་ད། ལགས་སེ། ད་ཆ་ཞིབ་ཆུ་ཆུ་བྲིས་སོང་ན་ཨ་ནི་འགྲིག་གི་མ་རེད། བཏུང་ཡག་གི་ཆུ་རེད་འགྲོ་རེད་ད། ཁོ་མཆུ་དམར་པོ་བཟོས་བཞག་ཟེར་ནས་མཆུ་ཟེར། འགའ་ཤས་ཀྱིས་མཆུ་ཏོ་ལབ་གི་མ་རེད། མཆུ་ལབ་གི་རེད། མང་པོ་ཆ་ཞིབ་ཆུ། མཆུ་དམར་པོ་བཟོས་བཞག་ཟེར་ནས་ཁ་དམར་པོ་བཟོས་བཞག་ཟེར་ལབ་གི་རེད། མཆུ་དམར་པོ། ཨ་ནི། མཆུ་དམར་པོ་བཟོས་བཞག་ཟེར་ན་མང་པོ་ཆ་ཞིབ་ཆུ་ཆུ། མཆུ་དམར་པོ་བཟོས་བཞག་ཁ་དམར་པོ་བཟོས་བཞག་ཟེར་གི་རེད། ལགས་སོ། ད་ཆ་ཞིབ་ཆུ་ཆུ་ཟེར་བྲིས་བཞག་ན་མཆུ་དམར་པོ་བཟོས་བཞག་ཟེར་ན་བཏུང་ཡག་གི་ཆུ་དེ་དམར་པོ་བཟོས་བཞག་ཟེར་བ་རེད། ཨོ་ཡི་གེ་དག་ཆ་མ་འགྲིག་ན་ཨ་ནི། རྙོག་དྲ་མང་པོ་རེད་ད། བསྟན་འཛིན་སྒྲོལ་དཀར་ལགས་འདི་ག་རེ་རེད། ཨ། འདི་ག་རེ་རེད། ངོམ། ངོམ་ཟེར་ན་ག་རེ་ཟེར་བ་རེད། ངོམ། གྲོད་ཁོག་ལྟོགས། གྲོད་ཁོག་ལྟོགས་པ་བྱས། ཁ་སྐོམ། ཁ་སྐོམ་གྲོད་ཁོག་ལྟོགས། ཡ་ཡ་ཡ་ཡ། འགྲིག་སོང་འགྲིག་མ་སོང་། ཡ་འདི་འདུག་བསྟན་འཛིན་ཟླ་འོད་ལགས་ཡིན་ད། འགྲིག་མ་སོང་རྒན་ལགས། ངོམ་ཟེར་ན་ག་འདྲས་རེད། ངོམ་ལབ་ན་འདོད་པ་ཁེངས། འདོད་པ་ཁེངས་པ། ཨོ་ཏག་ཏག་འདོད་པ་ཁེངས་པ། འགྲིག་སོང་ཟེར། འདོད་པ་ཁེངས་པ། འདོད་པ་ཁེངས་པ་ག་རེ། འདོད་པ་ཁེངས་པ་ཟེར་ན་འདི་འདྲས་རེད། ཁྱེད་རང་ལ་ཡ་སྒོར་མོ་གཉིས་པ་ཕ་ཨ་མ་གིས་སྤྲད་ན་སྒོར་མོ་གཉིས་འགྲིག་སྤྲད་ན་ཨོ་འགྲིག་མ་སོང་། སྒོར་མོ་གཉིས་ག་རེ་བྱེད་ཡ་བྱེད་དགོས་རེད་ཟེར་ར། ཨོ་ཧ། སྒོར་མོ་10་སྤྲད་ན་ཨ་མོ་ད་འགྲིག་སོང་འགྲིག་སོང་ཟེར། འདོད་པ་ཁེངས་པ་ཟེར་རེད། སོ་སོ་ག་རེ་དགོས་ཀྱི་ཡོད་ན་དེ་སྤྲད་ན་ཨ་ནི་འདོད་པ་ཁེངས་པ་རེད། ངོམ་པ། ཨོ། ཁྱེད་རང་སྒོར་མོ་100་དགོས་ཀྱི་ཡོད་ན། ཨ་ནི་པ་ཕ་གིས་སྒོར་མོ་100་སྤྲད་ན་ཨ་ནི་འདོད་པ་ཁེངས་པ་རེད། སོ་སོ་ག་རེ་དང་པོ་ག་རེ་དགོས་སྙིང་བྲོ་རེད། སྒོར་མོ་100་དགོས་སྙིང་བྲོ་ར། ཨ་ནི་100་དགོས་སྙིང་བྲོ་དུས་100་སྤྲད་དུས་ཨ་མ་འགྲིག་སོང་ཟེར། ད་འགྲིག་སོང་ལབ་ཀྱི་རེད་བ། བློ་བདེ་རེད་མ་རེད། ར་གོང་ལ་ཕྱིན་ན། ཨོ། འདོད་པ་ཁེངས་པ་དེ་ལ་ངོམ་པ་ཟེར། ཡིད་ཚིམ་པ་ཟེར་བ་རེད། ཡིད་ཚིམ་པ་ཟེར་དུས་སེམས་ནང་ལ་ད་འགྲིག་སོང་བསམ་བསམ་དེ་ལ་ཡང་ངོམ་པ་ཟེར་བ་རེད། ལགས་སོ་རྒན་ལགས་ཐུགས་རྗེ་ཆེ། ཁ་ལག་ངོམ་སོང་ཟེར་དུས་ལ་ཁ་ལག་གྲོད་ཁོག་རྒྱགས་སོང་ཟེར་བ་རེད། ཆུ་ངོམ་སོང་ཟེར་དུས་ལ་ད་ཆུ་སྐོམ་ཡ་དེ་ག་རེ་ཁ་སྐོམ་སུག་སོང་ཟེར་དེ་ཟེར་བ་རེད། འོ་དེ་རེད། ད་ང་ནོར་ངོ་མ་ཟེར་ངོམ། རྒན་ལགས། ཐུགས་རྗེ་ཆེ། རྒན་ལགས། ཨོ། ང་ད་ལྟ་དྲི་བ། ང་ད་ལྟ་དྲི་བ་ཞིག་ཡོད། མཆུ་ཏོ་དང་ཁ་ནི་ཁྱད་པར་ག་རེ་ཡོད་རེད། ཡོད་རེད་ཡོད་རེད། མཆུ་ཏོ་ཟེར་ནས་འདི་ཙམ་གོ་ཡ་རེད། ད་འདི་གི་རྡོག་རྡོག་འདི་གོ་ཡ་འགྲོ་རེད། ཁ་ཟེར་དུས་འདི་ཆ་ཚང་རེད་ད། འདིའི་ནང་ལོགས་ད་འདི་ཆ་ཚང་ཁ་རེད། འདིའི་ནང་ལོགས་ཆ་ཚང་ཁ་རེད། མཆུ་ཏོ་ཟེར་དུས་འདི་རེད། མཆུ་ཏོ་དམར་པོ་བཟོས་ཤག་ཟེར་མ་གཏོགས་ཀྱི་ཁ་དམར་རེད་རེད། ད་མཆུ་ཏོ་དམར་པོ་བཟོས་ཤག་ཟེར་རེད། ཁ་དམར་པོ་བཟོས་ཤག་ཟེར་དེ་ཟེར་གི་རེད། མཆུ་ཏོ་དམར་པོ་བཟོས་ཤག་ཟེར་དུས་ལ་ཨ་ནི་འདི་ཚང་འདིར་བྱུག་གི་འདུག་ཨ། དེ་མ་གཏོགས་ཀྱི་སྣ་བུག་འདི་འདིའི་ཁ་འདི་འདི་ཆ་ཚང་དམར་པོ་བཟོ་དམར་པོ་བཟོ་གི་མི་འདུག་ཨ། འོ་དེ་རེད། མཆུ་ཏོ་ཟེར་དེ་ཟེར། ཡ་ཡ་དཔེ་ཡག་པོ་དྲི་བ་བཏང་སོང་། ཡ་བསྟན་འཛིན་སྒྲོལ་དཀར་ལགས་ག་བ་ཡོད། ག་བ་ཕེབས་ཡོད། བསྟན་འཛིན་སྒྲོལ་དཀར་ལགས་འདི་ཀློག་དང་། ཚ་བ་ཆེ་བའི་ཕྱིར་གཡར་དུ་ཕྱིན། གཡར་དུ་ཞིག་ལ། གཡར་དུ་ཞིག་ལ། ཕོ་རོག་གིས་ཁ་སྐོམ་ཞིང་། གྲོད་པ་ཡང་ལྟོགས་ནས་ཆུ་དང་ཟས་འཚོལ་དུ་ཕྱིན། ཁོ་ཞོགས་པ་ཟས་ཟས་དང་། ནུས་ཤུགས་རྫོགས་རྫོགས་བར་འཕུར་བའི་མཐར། ལམ་འགྲམ་ཞིག་ཏུ་ཆུ་ཕྱེད་ཀ་ཙམ་ཡོད་པའི་དམ་བེ་ཞིག་རྙེད། ག་རེ་ལབ་རེད། མཚམས་ཤིག་ལ་ལབ་དུས་ཉི་མ་གཅིག་ལ། ཚ་བ་ཆེ་བས། ཨོ། ཚ་བ་ཆེ་བས། ཚ་བ་ཆེ་བས་ལབ་དུས་ཚ་བ་ཆེན་པོ་དུས་ཚོད་ཅིག་ལ། དབྱར་ཁའི་དུས་ཚོད་ཞིག་ལ། ཁྱོད་མོ་བའི་ནང་མཐོང་དགོས་ས་མ་རེད་རེད། ཞེ་དྲག་ཨོ། མོ་བའི་ནང་ཞེ་དྲག་མཐོང་དགོས་ས་མ་རེད་ཡི་གེ་འདི་ཚོ། ཨོ། དཔེ་ཆུང་ཆུང་རེད་འདུག་དེ་བྱས་ནས་ང་དེ་འདྲ་བྱས་ནས་བལྟ་འདུག་རེད་རེད། དེ་ཁག་མེད། ཨ་ནི་ཕོ་རོག་གཅིག་ཡོད་རེད། དེ་ཁ་སྐོམ་ཞིང་། གྲོད་པ་ཡང་ལྟོགས་ནས། གྲོད་ལྟོགས་ནས། གྲོད་པ་ཟེར་ན། གྲོད་པ། ཡ་ཡ། བསྟན་འཛིན་སྒྲོལ་དཀར་ད་བཞག་ཞུ་ཡིན། ཁོ་མཐོང་གི་མི་འདུག་ལས་སླ་པོ། ངས་གཞན་དག་མ་རེད་ལ། ང་བྱེད་ཆོག་ཡ་ཡ། གྲོད་པ་ཟེར་ན། གྲོད་པ་གི་དོན་དག་ང་ཡག་པོ་ཞིག་རག་མ་སོང་། ཁ་ལག་ག་རེ་ལྟོགས་ཀྱི་རེད། ལྟོགས་དུས་ག་རེ་ལྟོགས་འོང་རེད། སྣ་ཁུག་ལྟོགས་འོང་རེད། ཁ་ལྟོགས་འོང་རེད། མིག་ལྟོགས་འོང་རེད། མགོ་ལྟོགས་འོང་རེད། ལྟོགས་དུས་ག་རེ་ལྟོགས་ཀྱི་རེད། ཨ། གྲོད་ཁོག་ལྟོགས། ཨོ། གྲོད་ཁོག་རེད། གྲོད་པ་ཟེར་དུས་གྲོད་ཁོག་ཟེར་རེད། གྲོད་པ་ཟེར་དུས་གྲོད་ཁོག་སྣ་ཁུག་ལྟོགས་ཟེར་མེད་ཨ་ང་ཚོ། སྣ་ཁུག་ལྟོགས་མ་རེད་བ། ཨོ། གྲོད་པ་ཟེར་དུས་ལ་གྲོད་ཁོག་ལབ་པ་རེད་ད། ལགས་སོ། གྲོད་པ་ཡང་ལྟོགས་ནས་ཟེར་ད། ད་ལྟོགས་དུས་ག་རེ་ལྟོགས་རེད། སྣ་ཁུག་གི་ལྟོགས་མ་རེད་བ། ཁ་ལྟོགས་མ་རེད། ཨ་མཆོག་ལྟོགས་མ་རེད། མགོ་ལྟོགས་མ་རེད། གྲོད་པ་ལྟོགས་འོང་ར། གྲོད་པ་རེད། གྲོད་པ་ཟེར་དུས་གྲོད་ཁོག་ཟེར་བ་རེད། ཡ་ཡ། ད་ཧ་གོ་སོང་ཨ། ཕྲུ་གུ་དེ་ཚོ་ཧ་གོ་སོང་ཨ། ཨོ། ཁྱོད་ལ་རྩིས་ཀ་འགྲོ་ར། ཨ་ནི་ཁོ་གཤོག་པ་སིག་སིག་དང་། གཤོག་པ་ཟེར་ན་ག་རེ་ལབ་རེད། གཤོག་པ་ལབ་དུས་བྱ་དེའི་གནམ་ལ་འཕུར་རྒྱུ་གཤོག་པ། སིག་སིག་ཟེར་ན། སིག་སིག་ལབ་དུས་ག་རེ་རེད། འཕྲོ་བརླག་གཏོང་འགྲོ་གཏོང་འགྲོ་ར། ཐབས་ཤེས་ཆ་ཚང་ཟད་སོང་ཟེར་ན། ཐབས་ཤེས་ཚང་མ་ཟད་སོང་། ཐབས་ཤེས་ཚང་མ་རྫོགས་ཚར་སོང་། ཨོ། གཤོག་པ་རྫོགས་རྫོགས་འགྲོ་རེད་ཟེར་བ་ད་ཁོ་དཔེ་དེ་ཁྱོད་གཅིག་འཕུར་འཕུར་འཕུར་དུས། ཡིན་ན་ད་གཤོག་པ་རྫོགས་དུས་རྫོགས་མ་ར། ཐག་རིང་པོ་ཞིག་སོང་བའི་སྐད་ཆ་རེད། ལགས་སོ། ང་ཚོ་ནམ་རྒྱུན་ལབ་ཀྱི་ཡོད་བ། ད་ཐག་རིང་ཞེ་པོ་རེད། རྐང་པ་ཆ་ཚང་རྫོགས་སོང་ཟེར་འདྲ་དེ་འདྲ་ལབ་ཀྱི་ཡོད་བ། རྐང་པ་རྫོགས་དུས་རྫོགས་ཡོད་མ་རེད་བ། ཡིན་ན་ཡང་ཞེ་པོ་འགྲོ་བའི་སྐད་ཆ་རེད། ལགས་སོ། ང་ཚོ་དེང་སང་ལབ་ཀྱི་རེད། ད་དེ་རིང་ཞེ་པོ་འགྲོ་འོས་ཀྱི་རེད་ད། ཧམ་ཁོག་རྫོགས་རྫོགས་འགྲོ་འོས་ཀྱི་རེད་ད་ཟེར་གྱི་རེད། ཞེ་པོ་འགྲོ་ན་ཧམ་ཁོག་རྫོགས་འགྲོ་ར། ད་དེ་རིང་ཞེ་པོ་འགྲོ་ཡིན་ཟེར་གི། ཉི་མ་གཅིག་ཞེ་པོ་འགྲོ་ཡིན་ད། ཧམ་ཁོག་རྫོགས་རྫོགས་འགྲོ་ཡིན་ཟེར་ཡོད་རེད། ད་ཞེ་པོ་སོང་བའི་སྐད་ཆ་རེད་དེ། ཨ་ནི་དེ་ནས། ནུས་ཤུགས་རྫོགས་རྫོགས་བར་འཕུར་ནས། དེ་ཀློག་ཚར་རེད། ལམ་ཁ་ཞིག་ལ་ཆུ་ཕྱེད་ཀ་ཙམ་ཡོད་པའི་དམ་བེ་ཅིག་རག་རེད། ཡ་ཡ། ད་དཔེ་ཡག་པོ་འདུག་ཡ་ཡ། ད་ཐུགས་རྗེ་ཆེ། འགྲིག་སོང་། ཁྱོད་དཔེ་དཀའ་ལས་བརྒྱབ་སོང་། གལ་ཡོད་མ་རེད། ད་དེ་ད་སུ་གཅིག་ལབ་དགོས་སོང་ན། འོ་རེད་རེད། བསྟན་འཛོམས་ཡིན་ད། བསྟན་འཛོམས་ཀྱི་དངོས་གནས་སློབ་སྦྱོང་ངན་པ་བྱེད་ཀྱི་འདུག་ད་འདི་འདྲའི་ཟིན་བྲིས་རྒྱག་གི་རྒྱག་གི་བྱས་རེད། དཔེར་ན་དམ་བེ་ཟེར་ན་མོ་རང་གི་དམ་བེ་གཅིག་འཁྲིད་ཀྱི་རེད། ད་དེའི་རྗེས་ལ་ཁོང་ཚོ་ཡི་གེ་ག་རེ་འཁྲིད་ཀྱི་ཡིན་ཅིག་འཁྲིད་ཀྱི་རེད། ད་ཏག་ཏག་ཉར་བསྡད་པ་རེད་འདི། དགོང་མོ་སུ་ན་ཡོད་ར་བྲིས་ན་ཡག་པོ་འདུག་བསམ་སོང་། ཚ་བ་ཆེ་བའི་དབྱར་དུས་ཤིག་ལ། ཕོ་རོག་གིས་ཁ་སྐོམ་ཞིང་། གྲོད་པ་ཡང་ལྟོགས་ནས་ཆུ་དང་ཟས་འཚོལ་དུ་ཕྱིན། ཁོ་གཤོག་པ་ཟད་ཟད་དང་ནུས་ཤུགས་རྫོགས་རྫོགས་པར་འཕུར་བའི་མཐར། ལམ་འགྲམ་ཞིག་ཏུ་ཆུ་ཕྱེད་ཀ་ཙམ་ཡོད་པའི་དམ་བེ་ཞིག་རྙེད། ག་ལ་རེད། དབྱར་ཁ་ལ་ཉི་མ་ཚ་བོ་ཅིག་ལ། ཕོ་རོག་ཅིག་ཡོད་རེད། ཁོང་འདི། ཁ་སྐོམ་མ་རེད། གྲོད་ཁོག་འདི་ལྟོགས་རེད། ནི་ཁོ་ལྟ་ཡོད་ར་ཕིར། གྲོད་ཁོག་ལྟོགས་ནས་ར་ཁ་ལག་འཚོལ་ག་འགྲོ་བ་ར། ཨ་ནི་ཆུ་འཚོལ་ག་འགྲོ་བ་ར། ཏག་ཏག་ནི་ལམ་ཁ་འགྲམ་ལ་ཁོ་ལ་ར་དམ་བེ་ཅིག་མཐོང་བ་ར། གཤོག་པ་ཟད་ཟད་ཟེར་དེ་ག་རེ་ཟེར་བ་རེད། གཤོག་པ་ཟད་ཟད་ལབ་ན། མང་པོ་ཕི་ར་རེད། གཤོག་པ་རྫོགས། གཤོག་པ་ཟེར་ན་ག་རེ་ཟེར་བ་རེད། གཤོག་པ་ཟེར་ན། ཕི་ར་བྱ་གི་ཡོད་ར། བྱ་གི་གཤོག་པ། གནམ་གྲུའི་གཤོག་པ། གནམ་གྲུ་ལ་གཤོག་པ་ཡོད་རེད་བ། ཡོད་རེད། འགྲོ་ནུས་ཀྱི། ཟེ་ཟེ་ཟེར་དུས་ད་ཐག་རིང་པོ་ཞེ་པོ་སོང་སྐད་ཆ་རེད་ད། ཨ་ནི་ད་ལམ་ཁ་འགྲམ་ལ་ཡོད་ར་དམ་བེ་ཡོད་ར་ཅིག་མཐོང་། དམ་བེ་སྦུག་ལ་ཡོད་ར་ཆུ་ཕྱེད་ཀ་མ་ཤ་མ། ཨ་ནི་ནུས་ཤུགས་རྫོགས་རྫོགས་ཟེར་ན། ནུས་ཤུགས་ཟེར་ན་ག་རེ་ཟེར་བ་རེད། ཤུགས་ཚང་གཟུགས་པོ་ཡི་ཤུགས་ཚང་མ་ཡིན་བསམ་སོང་ད། ཨོ་ཏག་ཏག་གཟུགས་པོ་སྟོབས་ཤུགས་རྫོགས་རྫོགས་བར་དུ་ད་དཀའ་ལས་ཁག་ཁག་སོང་ཡིན་ཟེར་བ་རེད། ཤུགས་རྫོགས་བར་དུ་ཤུགས་རྫོགས། ཨོ་དཔེ་ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ་ཟེར་ཡ་ཡིན། འགྲེལ་བཤད་ཡག་པོ་བརྒྱབ་སོང་། དཔེ་ཡར་རྒྱས་འགྲོ་གི་འདུག་ད་དངོས་གནས་འདུག་ང་གསར་གི་ཡོང་བ་དང་། གསར་གི་ཡོང་དུས་ལ་ག་རེ་རེད། བོད་ཡིག་གི་ཁྱོད་ཚོ་སྒྲ་གདངས་བཏང་སྟངས་དང་། ཡིག་ཀློག་སྟངས། ད་ལྟའི་གི་ཆར་གི་ཡིག་ཀློག་སྟངས། དངོས་གནས་དཔེ་ཡག་པོ་འདུག་ད་དེ་ནས། ཡ། བསྟན་འཛིན་སྒྲོལ་མ་ལགས། ལགས། བསྟན་འཛིན་སྒྲོལ་མ་ལགས་གཅིག་ཀློག་དང་། འདི་ཀློག་དང་། ལགས། དམ་བེ་དེ་སྐེ་ཕྲ་བ་དང་ཆུ་ནི་ཕྱེད་ཀ་ཙམ་ལས་མེད་སྟབས་མཆུ་ཏོ་ནང་ལ་བཅུག་ཀྱང་མ་ཉབ། བསམ་བློ་མང་པོ་བཏང་རྗེས་ཐབས་ཤེས་ཤིག་རྙེད། ལམ་གྱི་གཡས་གཡོན་ནས་རྡེའུ་བསྒྲུགས་ཏེ་དམ་བིའི་ནང་རེ་རེ་བཞིན་བླུགས། རིང་པོར་མ་འགོར་བར་ཆུ་དམ་བིའི་ཁར་ཐོན། ཕོ་རོག་གིས་ཆུ་ངོམས་པར་བཏུངས་ནས་ཟས་འཚོལ་དུ་ཕྱིན། ཨ་མ་བསྟན་འཛིན་སྒྲོལ་མ་དཀོན་མཆོག་མཁྱེན། ད་ལྟ་ཁྱོད་འདི་ག་རེ་རེད། བརྙན་འདི་ཡར་ཁ་ཕྱེ་ད། ཅིག་མཇལ་དང་བྱུང་མ་སོང་ཡ། ལགས། ཁྱེད་རང་ང་དེ་རིང་ཕྱི་ལོགས་ལ་འགྲོ་དུས་ཡ་གནམ་གཤིས་ཡག་པོ་འདུག་འོན་ཅིན། ཨ་ལས་ཡ་ཡ་དེ་འགྲིག་འདུག་ད་ཁྱོད་རེད་ད་འགྲིག་ད་ཁྱོད་འགྲེལ་བཤད་ཅིག་རྒྱབ་ད་དེ། ཨ་ནི་ད་བུམ་པ་དེ་གི་སྐེ་འགྲོ་ལའོ་ར་འོན་ཏེ་དེ་ཕ་ད་ཆུང་དྲགས་ནི་འགྲོ་ལའོ་ར་འོན་ཏེ་ཕྱིན་ནས་ཨ་ནི་ཆུ་ཕྱེད་ཀ། ཆུང་ཟེར་བ་མ་རེད་ད། ཆུང་ཟེར་བ་མ་རེད་ད། ཆུང་དང་ཕྲ་དང་དེ་ཚོ་ཡང་ཁྱད་པར་ཡོད་ད། སྦོམ་ཆུང་། སྦོམ་པོ་མིན་པ་བྱས་ཕྲ་བོ་ཆུང་ད་ཕྲ་བོ། ཕྲ་བོ་ཕྲ་བོ་ལབ་ན། ཕྲ་བོ་ལབ་ན་ད་སྦོམ་པོ་ག་ལྡོག་ཕྱོགས། ཨོ་ཏག་ཏག་རེད། སྦོམ་པོ་ལྡོག་ཕྱོགས་རེད། ཕྲ་བོ་བྱས་ཨ་ནི་ཆུ་ཕྱེད་ཀ་ད་ཆུ་ཕྱེད་ཀ་ཞིག་མ་ཞིག་མེད་དུས་ཨ་ནི་མཆུ་ཏོ་ནང་ལོགས་ལ་བཅུག་ནས་སྙོབ་དགོས་མ་རེད། ཨ་ནི་བསམ་བློ་མང་པོ་བཏང་ཚར་རྗེས་ལ་ཨ་ནི་ཐབས་ཤེས་ཤིག་རག་རེད། ཨ་ནི་ལམ་ཟུར་ནས་རྡོ་ཆུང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 ་བསྒྲུགས་ནས་དམ་ད་བུམ་པ་ནང་ལོགས་ལ་རེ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 ་བཞིན་བླུགས། ཨ་ནི་དུས་ཚོད་རིང་པོ་མ་འགོར་བ་ལ་ཨ་ནི་ཆུ་དེ་དམ་བུམ་པ་གི་སྒང་ལ་ཡར་ཐོན་རེད། ཨ་ནི་ཕོ་རོག་གིས་ཆུ་འདོད་པ་མ་ཁེངས་པ་བཏུངས་ནས་ཨ་ནི་ཁ་ལག་འཚོལ་ག་འགྲོ་རེད། ཨ་མོ་དེ་དེ་འདྲས་རེད་ད། ཡ་ང་དྲི་བ་གཅིག་གཏོང་བྱུང་མ་སོང་། རྡེའུ་ཟེར་འདུག་བ་རྡེའུ། རྡེའུ་ཟེར་ད་ནམ་རྒྱུན་ཡིན་ན་ང་ཚོ་ག་རེ་རེད། རྡོ་ཟེར་ཁྲིད་ཀྱི་རེད་བ་རྡོ། རྡོ་ཟེར་འདི་འདྲས་ཁྲིད་ཀྱི་རེད་ད། ནམ་རྒྱུན་ཡིན་ན། རྡོ་ཟེར་ཁྲིད་ཀྱི་རེད་བ། རྡོ་ཟེར་ཁྲིད་ཀྱི་རེད། ད་ལྟ་ལ་ང་ཚོ་ག་འདྲས་བྲིས་འདུག་རྡེའུ་ཟེར་བྲིས་འདུག་འདུག་ཡ་ཡ་ཡ། འདི་གཉིས་ལ་ཁྱད་པར་ག་རེ་ཡོད་རེད། རྡོ་ལབ་ན་ནམ་རྒྱུན་དེ་ཆེ་ཡ་ཆེ། རྡེའུ་ལབ་ན་རྡོ་ཆུང་ཆུང་རེད། ཆུང་ཆུང་ཡིན་པ་ག་འདྲས་ཧ་གོ་འདུག་རྡེའུ་བ་ཆུང་ཆུང་བྲིས་ལ་འོང་ཆུང་། ཨོ་ཏག་ཏག་དེ་ཨ། རྡོ་ཟེར་ན་རྡོ་ཆ་ཚང་མི་ཟེར་ན། མི་ཟེར་ན་མི་ཆ་ཚང་གི་མིང་རང་རེད་འདུག་ར། བོད་པ་ཡོད་རེད། རྒྱ་མི་ཡོད་རེད། དབྱིན་ཇི་ཡོད་རེད། འཇར་པན་ཡོད་རེད། ད་འདྲ་མི་འདྲ་ཡོད་ར་མི་ཟེར་ན། ད་དེའི་ནང་ལ་བོད་པ་ཟེར་ན་ཡང་མིའི་ནང་ནས་ཡང་ནི་ནང་གསེས་ཅིག་བྱེ་བྲག་ཅིག་ཡིན་དུས་ལ་ག་རེ་རེད། བོད་པ་ཟེར་དུས་མིའི་བྱེ་བྲག་ཅིག་རེད་བ། དེ་ཡིན་དུས་རྡོ་རྡེའུ་ཟེར་དུས་རྡོ་ཟེར་དུས་ལ་རྡེའུ་དང་ཚང་མའི་གི་མིང་ལ་རྡོ་རེད། ད་དེའི་ནང་གི་རྡེའུ་ཟེར་དུས་རྡོ་ཆུང་ཆུང་ཅིག་གི་མིང་ལ་རྡེའུ་ལབ་པ་རེད། དེ་རེད། དཔེར་ན་རྟ་ཆུང་ཆུང་དེ་འདྲ་ལ་རྟེའུ་ལབ་རེད། རྟེའུ། ཞབས་ཀྱུ་རྟ། ཡ་ཡ་ཡ། རྟེའུ་ལབ་རེད། ར་ཕྲུག་ཆུང་ཆུང་དེ་ཚོ་ལ་རེའུ་ཡོད་རེད། རེའུ། ར་གི་ཕྲུ་གུ་ཆུང་ཆུང་ལ་རེའུ་ལབ་རེད། ཨ་ནི་སྒེའུ་ཁུང་ལབ་ན་ས་ག་ཐ་ག་འགྲེང་བུ་སྒེ། ཨ་མ་མ་མ། སྒེ་འ་ཞབས་ཀྱུ་སྒེའུ། ཁ་ཞབས་ཀྱུ་ཁུ་ང་ཁུང་། སྒེའུ་ཁུང་། སྒེའུ་ཁུང་། ངས་ཁ་སང་ཞུས་ཡོད། འ་ཞབས་ཀྱུ་འུ་དེ་ག་རེ་རེད། ཨ་ནི་ཆུང་ཆུང་གི་དོན་དག་རེད། མིའུ་ཟེར་ན་མ་གི་གུ་མི་འ་ཞབས་ཀྱུ་འུ། དགེ་ལགས། ཁྱོད་རང་སྒྲུང་དེ་བསམ་བློ་བཏང་ནས་བཟོས་ཡིན་པས། ག་རེ། སྒྲུང་དེ། མ་རེད་མ་རེད། འདི་ངས་བཟོ་རྒྱུ་མ་རེད། ངས་ཚུར་གཞན་དག་ཙམ་ཤེས་རྒྱུ་རེད་ད། ཨོ་དེ་རེད་ད། རྟེའུ་ཟེར་དུས་རེའུ་ཟེར། སྒྱེའུ་སྒེའུ་ཁུང་མིའུ་ཟེར་དུས། མིའུ་ཟེར་ན་ལོ་ཆེན་པོ་ཅིག་སྡོད་རྒྱུ་དེ་འདྲས་ལ་ཡ། ཨ་ནི་གཟུགས་པོ་ཆུང་ཆུང་ཅིག་སྡོད་རྒྱུ་འགའ་འདུག་བ། འོ་དེ་དེ་འདྲས་ལ་མིའུ་ཟེར་རེད། འཛམ་བུ་གླིང་ནང་ལ་ཡ་མི་ཆུང་ཤོས་དེ་ག་བ་ཡོད་རེད། ནེ་པཱལ་ནས་ཡིན་བསམ། ཀི་ལོ་ག་ཚོད་ཡོད་རེད་ད་ལ། ནེ་པཱལ་ནས་རེད་ཤག་ཆུང་ཤོས། ང་རྒྱ་གར་རེད་བསམ། ནེ་པཱལ་ཡིན་བསམ། ཀི་ལོ་ག་ཚོད་ཡོད་རེད་ཀི་ལོ། ཀི་ལོ་ཧམ། ཀི་ལོ། ཀི་ལོ་མི་ཊར། མ་རེད་མ་རེད་མ་རེད། ཀི་ལོ་ག་རམ་ཟེར་ཡོད་ཀི་ལོ་གཅིག་ཡོད་ར་འོ་དེ། 30། ཨ་ནི་20། 20། 20་ད་ཡིན་གྱི་མ་རེད། ཨེ་ཡིན། ཡིན་ན་ཡིན་ན་དེ་ཧ་གོ་མེད་ད་དངོས་གནས། ཡིན་ན། ཀི་ལོ་ཨ། མོ་རང་ལ་ཀི་ལོ་25་རེད་འདུག་མ་རེད་མ་རེད་མ་རེད། ཀི་ལོ་25་མ་རེད། ཀི་ལོ་14་རེད། བལ་ཡུལ་ཡོད་རྒྱུ་དེ། ཇོ་ལགས་གཅིག་ནང་བླུགས་འགྲོ་ཤེས་ན་དེ་ག་ཟེ་ཡིན་ས་བ་དེ། ཀི་ལོ་14་ཡིན་ས་ཡོད། ཕལ་ཆེར་ཡིན་ས་བ་ངས་མཐོང་སོང་དེ། ཀི་ལོ་14། མི་རིང་ཤོས་དང་འཛམ་བུ་གླིང་ནང་གི་མི་རིང་ཤོས་དང་ཆུང་ཤོས་གཉིས་མཉམ་དུ་འགྲོ་གི་འདུག་ཨ། ཨོ་མི་ཆུང་ཤོས་ང་ལུང་པ་ཆུང་ཤོས་ལ་དེ་རེད་བསམ། རེད་མ་རེད། མི་ཆུང་ཤོས། ཨ་ཡ་ད་དཔེ་ཡག་པོ་ཆགས་སོང་། བསྟན་འཛིན་སྒྲོལ་དཀར་གྱིས་ད་ལྟ་གློག་བརྙན་བསྟན་འཛིན་སུ་རེད། བསྟན་འཛིན་སྒྲོལ་དཀར་རེད་བ། བསྟན་འཛིན་སྒྲོལ་མ་རེད་བ། སྒྲོལ་མ། བསྟན་འཛིན་སྒྲོལ་མ། ཐུགས་རྗེ་ཆེ། ད་དེ་ནས་ཡ་བསྟན་འཛིན་འབྱོར་ལྡན་ལགས། ད་རྒན་ལགས། བསྟན་འཛིན་འབྱོར་ལྡན་ལགས་གཅིག་ཀློག་དང་། འདམ་པ་དེ་སྐེ་ཕྲ་བ་དང་མཆུ་ནི་ཕྱེད་ཀ་ཙམ་ལས་མེད་སྟབས། ཆུ་ཚོད་ནང་ལ་བཅུག་ཀྱང་མ་བསྙབས། བསམ་བློ་མང་པོ་བཏང་རྗེས་ཐབས་ཤེས་ཤིག་རྙེད། ལམ་གྱི་གཡས་གཡོན་ནས་རྡེའུ་བསྒྲུགས་ཏེ་འདམ་པའི་ནང་རེ་རེ་བཞིན་བླུགས། རིང་པོ་མ་འགོར་བར་ཆུ་འདམ་པའི་ཁར་ཐོན། ཕོ་རོག་གིས་ཆུ་ངོམས་པར་བཏུངས་ནས་ཟས་འཚོལ་དུ་ཕྱིན། ཨ་ནི་ཁྱོད་འགྲེལ་བཤད་ཅིག་རྒྱབ་དང་། འདམ་པ་དེ་སྐེ་ཕྲ་བ་རེད་ལ། དེ་ནས་ཁོ་རང་གིས་ཆུ་ནི་འདམ་པའི་ནང་ལ་ཆུ་ཕྱེད་ཀ་བར་དུ་བླུགས་མི་འདུག་ལ། དེ་ནས་ཁོ་རང་མཆུ་ཏོ་དེ་བྱ་ཕོ་རོག་མཆུ་ཏོ་ནང་ལ་བཙུགས་དུས་ལ་ནི་ཆུ་དེ་ཡིན་པས་སྙབ་ཏུ་མ་རེད་ལ། ཁོ་རང་དེ་རྗེས་ལ་བསམ་བློ་མང་པོ་བཏང་ནས་ནི་ཁོ་རང་ཐབས་ཤེས་རྙེད་ཡོད་རེད་ལ། ཐབས་ཤེས་དེ་ལམ་ཁ་ལ་རྡོ་ཆུང་ཆུང་བསྒྲུགས་ནས་ནི་ཁོ་རང་རེ་རེ་དེ་འདམ་པའི་ནང་ལ་བླུགས་ཡོད་རེད། འདམ་པའི་ནང་ལ་བླུགས་ནས་ནི་ཆུ་ཏིས་གང་འགྲོ་འདུག་འདུག་ཨ་ནི་ཁོ་རང་མཐོང་འདུག་སོ། དེ་ནས་ཁོ་རང་ངོམས་པར་བར་དུ་མཐོང་ཡོད་རེད། དེ་རྗེས་ལ་ནི་ཁོ་རང་ཁ་ལག་ལ་འཚོལ་ག་འགྲོ་ཡོད་རེད། ཨོ་དཔེ་ཡག་པོ་དངོས་གནས་ད་ལྟ། ད་དཔེ་ཡག་པོ་འདུག་གཞུག་མ་སྒྲུང་དེ་འདྲ་མང་པོ་བཟོ་དགོས་འདུག་དེ་གཅིག་བྱས། ང་ཚོ་ད་ལྟ་ཁྱོད་ཚོ་འཛིན་གྲྭ་ད་དཔེ་ཁྱོད་ཚོ་ལུང་པའི་ནང་ལ་ཡ་འཛིན་གྲྭ་མཐོ་ཤོས་ག་རེ་འགྲོ་གི་ཡོད། བསྟན་འཛོམས་རེད། འཛིན་གྲྭ་མཐོ་ཤོས་བསྟན་འཛོམས་རེད། སུ་རེད། ང་བསམ་ལ་བསྟན་འཛོམས་རྗེས་ལ་བོད་ཡིག་འཛིན་གྲྭ་ལ་ཡང་མིན་ན་ར་སྤྱི་བཏང་གི་ང་ཚོ། སྤྱིར་བཏང་གི་འཛིན་གྲྭ། འབྱོར་ལྡན། རིན་ཆེན་མཚོ་མོ་ཡིན་ས། ཨ་ཅག་རིན་ཆེན་མཚོ་མོ་ཡིན་ས། རིན་ཆེན་མཚོ་མོ། ཁྱོད་ཚོ་དབྱིན་ཇི་སྦྱང་དགོས་ར། དབྱིན་ཇི་སྦྱང་དགོས་རེད། ག་རེ་སྦྱང་དགོས་རེད། དབྱིན་ཇི་དང་ནེ་དར་ལན་སྐད། ཨོ་དེ་རེད། དཔེར་ན། ད་ང་ཚོ་གི་ག་རེ་རེད་ཟེར་ན། ད་ངའི་བསམ་བློ་ལ་ག་རེ་འོ་རེད་ཟེར་སོང་ན། ད་ངས་རེ་དྲི་བ་རེ་རེ་བཏང་དུས་ཁྱོད་ཚོ་གི་ལམ་སང་དེ་ག་རང་། དཔེར་ན་ཚིག་གྲུབ་དེ་འདྲས་བཟོ་ཐུབ་ཡག་ཚིག་རིང་པོ་དེ་འདྲས་ཀྱི་བཟོ་ཐུབ་ཡག་གི་ཡོང་ན་བསམ་གྱི་ཡོད་རེད། ག་རེ་རེད་ཟེར་ན། ཕལ་ཆེར་ཡོད་ཀྱི་རེད། ཁྱོད་ཚོ་དབྱིན་ཇི་དེ་འདྲས་ཀྱི་ཚིག་གྲུབ་བཟོ་གི་ཡོད་རེད། དབྱིན་ཇི་ཚིག་གྲུབ་བཟོ་གི་ཡོད་ར། ཡོད་ཡོད་རེད། དེ་ག་རང་བཟོ་གི་ཡོད། བསམ་བློ་མང་པོ་བཏང་ནས་བཟོ་གི་ཡོད། ག་རེ་བྱེད་ཀྱི་ཡོད། བསམ་བློ་མང་པོ་དང་བཏང་གི་མེད། ང་ཚོ་དེབ་ཐོག་ནས་ཡི་གེ་འབྲི་བྱེད་ཀྱི་རེད། ཨོ་ད་དང་པོ་དེ་བསམ་བློ་མང་པོ་བཏང་དགོས་རེད། དེའི་རྗེས་ལ་ཡ་ཤར་རྒྱག་ཁོ་རང་བཟོ་དགོས་རེད་ད། ང་ཚོ་བོད་ལ་བསྡད་དེ་རྒན་དེ་ཚོ་གིས་ད་བསམ་བློ་མང་པོ་བཏང་དེ་ན་ཁྱོན་ནས་དུས་ཚོད་ཁོ་རང་སྤྲད་ཀྱི་མ་རེད། ལམ་སང་ལམ་སང་ཁོ་རང་བཟོ་གི་རེད། ང་ཚོ་འཛིན་གྲྭའི་ནང་ལ་ཡ་ཆོས་གྲགས་ཟེར་དང་སྤུ་གུ་ཁ་ཤས་ཡོད་རེད། ཁོང་ཚོ་གིས་རྒན་གྱི་ནག་པང་སྒང་ལ་ཡི་གེ་བྲིས་དུས་འོག་ནས་ད་ནག་པང་གང་གང་བྲིས་ཀྱི་རེད་བ། ནག་པང་ཧ་གོ་ཡོད། ནག་པང་། ཡི་གེ་བྲིས་ས་དེ་ནག་པང་དེ་ཧ་གོ་ཡོད། དགེ་རྒན་གྱི་ནག་པང་། འོ་དེ་ དགེ་རྒན་གྱིས་ནག་པང་དེ་གང་བྲིས་ཚར་བ་དང་ཁོ་ཆ་ཚང་བློ་འཇུས་ཚར་རེད། གོ་ཆོད་ཡོད་རེད། ཨ་ལས། ཨོ་དེ་འདྲའི་དགེ་རྒན་གྱིས་སྦྱོང་བརྡར་སྤྲད་ཀྱི་རེད་ང་ཚོ་ལ། ད་ང་རིག་པ་སྐྱོ་པོ་དེ་རེད། དེ་ནི་ངས་ཀྱི་མང་པོ་འཇུས་མྱོང་། དེ་འདྲའི་དགེ་རྒན་གྱིས་ལམ་སང་ཁྲིད་ཚར་བ་དང་ལམ་སང་སྐྱོར་བཅུག་གི་རེད། དེ་རེད། ད་མཚམས་འདི་ད་དགེ་རྒན་གྱིས་ཅིག་ལབ་ཀྱི་རེད། ད་དཔེ་ཁྱོན་ནས། ད་ལབ་ཚིག་ཁྲིད་དགོས་རེད། ད་ག་ཚོད་ལབ་ན་ཁྲིད་དགོས་རེད། ཨོ་ཡ། ད་ང་ཚོ་སྔས་མ་བསམ་དུས་ལ་ཨང་དགེ་རྒན་ཅིག་སྡུག་ཅག་དཔེ་ང་ཚོ་འདི་འདྲའི་སྐྱོན་གྱི་དཀའ་ལས་སྤྲད་ཡིན་ཙང་དེ་ཞུ་གི་དེ་རེད་མི་འདུག་ཡ། ད་ལམ་སང་ཁ་ཐུག་ཁོ་རང་ཁྲིད་བཅུག་གི་རེད་ད། ད་ང་ཚོ་གས་གས་འཆར་གཞི་མེད་སོང་དུས་འོ་ཡ་དེ་རིང་རྩོམ་ཅིག་རྒྱབ་ཟེར་གི་རེད། ངའི་མགོ་ལ་རྩོམ་རྒྱོབ་ཤོག་ཟེར་གི་རེད། ད་ག་རེ་བྲིས་དགོས་ཨ་གོ་མ་ར། མཚམས་མཚམས་ངའི་ལག་པ་ལ་འཇུས་པའི་སྨྱུ་གུ་འདི་ལ་རྩོམ་རྒྱོབ་ཤོག་ལབ་གི་རེད། ད་དེ་སྐར་མ་45ཙམ་སྤྲད་གི་རེད། ཨ་ནི་སྐར་མ་45འི་ནང་ལ་འགན་ཁོ་རང་བསྡུ་ཚུགས་ཁྱེར་འགྲོ་གི་རེད། དེ་ཕན་ཐོགས་ཞེ་པོ་འདུག་ཞུ་གི་བསམ་བློ་བཏང་དུས་བསྟན་འཛིན་སྒྲོལ་དཀར་ལགས་ལག་པ་བརྐྱངས་བསྡད་ཤག་རྒན་ལགས། ང་ཚོ་བོད་ཡིག་འཛིན་གྲྭ་ཕྲུ་གུ་ཁ་ཤས་བོད་ཡིག་འཛིན་གྲྭ་ནང་ཡོད་རེད། ཨ་ནི་ང་ཚོ་རྒན་ལགས་ཀྱི་ཡོད་རེད། ཨ་ནི་ང་ཚོ་དཔེར་ན་རྣམ་དབྱེ་སྦྱོང་གི་ཡོད་ར། ང་ཚོ་འཛིན་གྲྭ་ནང་། ཨ་ནི་རེད་རེད། རྣམ་དབྱེ་མགོ་ན་ཡག་པོ་ཅིག་ལོབས་སོང་ཡིན་ན། ཨ་ནི་དེ་མགྱོགས་པོ་བྲིས་ཐུབ་ད་ཡིན་ན། དཔེར་ན་ང་ཡིན་ན་རྣམ་དབྱེ་ཧ་གོ་ཡོད། ཡིན་ན་ཨ་ནི་རྒན་ལགས་བྲིས་ཤོག་ལབ་དུས་ཨ་ནི་ཡང་དཔེ་མང་པོ་བསམ་བློ་གཏོང་གི་འདུག་རེད་རེད། ད་ལྟ་ཁག་ཡོད་མ་རེད། ད་ངས་གཅིག་ཞུ་དགོས་རེད་བ། རྒྱལ་བ་རིན་པོ་ཆེ་གི་དགེ་རྒན་ཁྲི་བྱང་རིན་པོ་ཆེ་དགུང་ལོ་18སྒང་ལ་ག་རེ་བྱས་ཡོད་རེད་ཟེར་ན། དེབ་གཅིག་རྩོམ་རེད། ལོ་18སྒང་ལ་དེབ་གཅིག་རྩོམ་བྱས། ལོ་18རེད་ད། ད་དེབ་དེ་ག་སེ་མ་རེད་ད། ཡང་དེ་དེ་ག་སེ་སྤུ་གུ་བྲིས་བཞག་རྒྱུ་ཤོང་དེ་འདྲས་མ་རེད་ད། ལོ་18སྒང་རྣམ་དབྱེ་སྦྱངས་བཞག་རྒྱུ་དེབ། དེང་སང་མི་དེ་ཚོ་གི་ལས་སླ་པོ་བརླག་ཁིག་མ་རེད་དེ། འོ་དེ་འདྲས་ཡོད་རེད་ད། ད་གཞུག་གུ་ལ་ཡང་རྣམ་དབྱེ་བྲིས་དུས་ང་ཚོ་གི་ལབ་དགོས་དུས་ཚོད་སྐོར་རེད་བ། འོ་དེའི་ཆེད་ད་ངས་སྐད་ཆ་མང་པོ་བཤད་ཀྱི་མེད། དེ་ནས་བསྟན་འཛིན་ཟླ་བ་ལགས། སྐད་ཀློག་ད། དམ་བེ་དེ་སྐེ་ཕྲ་བ་དང་མཆུ་ནི་ཕྱེད་ཀ་ཙམ་ལས་མེད་སྟབས། མཆུ་ཏོ་ནང་ལ་བཅུག་ཀྱང་མ་སྙབ། བསམ་བློ་མང་པོ་གཏོང་རྗེས་ཐབས་ཤེས་ཤིག་རྙེད། ལམ་གྱི་གཡས་གཡོན་ནས་རྡེའུ་བསྡུས་ཏེ་དམ་བེ་ནང་རེ་རེ་བཞིན་བླུགས། རིང་པོ་མ་འགོར་བར་མཆུ་དམ་བེ་ཡི་ཁར་ཐོན། ཕོ་རོག་གིས་མཆུ་ངོམས་པ་བཏུང་ནས་ཟས་འཚོལ་དུ་ཕྱིན། ག་རེ་ལབ་རེད། འགྲེལ་བཤད་རྒྱབ་ད། དམ་བེ་དེ་སྐེ་ཕྲ་བོ་ཡོད་རེད། དེ་མ་ཚད་དམ་བེ་ནང་ལོགས་མཆུ་ཕྱེད་ཀ་མ་གཏོགས་ཡོད་མ་རེད། དེ་ནས་བྱ་ཕོ་རོག་དེ་མཆུ་གཏོང་ཐུབ་ཡོད་མ་རེད། དེ་ནས་བྱ་ཕོ་རོག་དེ་བསམ་བློ་མང་པོ་བཏང་ནས་ཐབས་ཤེས་ཤིག་རྙེད། ཐབས་ཤེས་དེ་ག་རེ་ལབ་ན། ལམ་ཁ་ཡི་གཡས་གཡོན་ལ་རྡོ་ཆུང་ཆུང་མང་པོ་ཡོད་རེད། དེ་ནས་ཁོ་མཆུ་ཏོ་གིས་རྡོ་ཆུང་ཆུང་རེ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 ་ཁྱེར་ནས་དམ་བེ་ནང་བླུགས་ནས། དེའི་རྗེས་ལ་མཆུ་དེ་དམ་བེ་ཡི་ཁ་ལ་ཡར་སླེབས། དེ་ནས་བྱ་ཕོ་རོག་དེ་མཆུ་གཏོང་ཡ་རག་རེད། དེ་ནས་ཁོ་བདེ་བ་ཁེངས་ནས་ཁ་ལག་འཚོལ་ག་ཕྱིན། ང་བོ་དཔེ་ཡག་པོ་ཐུགས་རྗེ་ཆེ་དངོས་གནས། འོ་དེ་བཞིན་ད་རྗེས་མ་ལ་ཡ་ང་ཚོ་དེ་སྦྱོང་ཚན་བཟོ་ཡ་དེ་ཅིའི་ཕྱིར་ཕོ་རོག་དེ་དམ་བེའི་མཆུ་འཐུང་མ་ཐུབ་པ་ཡིན་ནམ་ཟེར། འཐུང་མ་ཐུབ་པ་རེད་ཟེར། ག་རེ་བྱས་ན་ནི་ཕོ་རོག་དེ་གི་དམ་བེའི་ནང་གི་ཆུ་དེ་འཐུང་མ་ཐུབ་པ་རེད་ཟེར། རྒྱུ་མཚན་ག་རེ་བྱས་ནས། བསྟན་འཛིན་སྒྲོལ་དཀར་ག་རེ་བཟོ་ཡ་རེད། ཁྱོད་དེ་གཅིག་བཟོ་ཡི་འདུག་ད་ལྟ་གདོང་པ་ལ། ཕོ་རོག་དེ་མགོ་ཆེ་དྲགས་པས་རེད་པས་ཟེར། པར་དེ་གཅིག་པོ་བཞག་ནས་བཞག་བཞག་འདུག་ཨོ་པར་གཅིག་པོ་བཞག་ནས་བཞག་བཞག་འདུག་ཨོ། ག་བ་འགྲོ་གཅིག་འགྲོ་ཚུལ་འདུག་ཕོ་རོག་དེ་མགོ་ཆེ་དྲགས་ནས་ཨ་ནི་དམ་བེའི་ནང་ལ་མར་ཞུགས་མ་ཐུབ་ནས་ཨ་ནི་ཆུ་བཏུང་མ་ཐུབ་རེད། ག་རེ་རེད་ཟེར་བ་རེད། མགོ་ཆེ་དྲགས་ནས་ཆུ་མ་རག་པ་རེད་པས་ཟེར། ད་འགྲིག་རྟགས་ནོར་རྟགས་རྒྱག་དགོས་ད་འདི། དམ་བེའི་ནང་མཆུ་ཕྱེད་ཀ་ལས་མེད་པས་ཆུ་བཏུང་མ་ཐུབ་པ་རེད་པས་ཟེར། ད་འགྲིག་རྟགས་ནོར་རྟགས་འདྲ་པོ་དེ་འདྲ་ཡོད་ད། དམ་བེ་དེ་སྐེ་ཕྲ་བ་དང་། རེད་བ། སྐེ་ཕྲ་པོ་ཕྲ་པོ། ཨ་ནི་མཆུ་ཕྱེད་ཀ་ལས་མེད་དུས་ཨ་ནི་ཕོ་རོག་དེ་བཏུང་མ་ཐུབ་པ་རེད་པས། ཡང་མིན་ན་ཕོ་རོག་དེ་སྐེ་ཐུང་ཐུང་ཆགས་ནས་སྐེ་རིང་པོ་མེད་ཅིང་སྐེ་ཐུང་ཐུང་ཆགས་ནས་ཆུ་བཏུང་མ་ཐུབ་པ་རེད་པས། ད་གཞན་དག་དེ་ཚོ་ནོར་རྟགས་རྒྱག་དགོས་རེད། ཨ་ནི་ག་རེ་འགྲིག་དེ་འགྲིག་རྟགས་འདྲ། དམ་བེ་དེ་ཡང་སྐེ་མཁྲེགས་དྲགས་ནས། སྐེ་ཕྲ་པོ་ཕྲ་པོ་ཡིན་ཙང་དེ་འདྲའི་གི་རྒྱུ་མཚན་དེ་ལ་བརྟེན་ནས་བཏུང་མ་ཐུབ་པ་རེད་པས། ག་རེ་རེད་ཟེར་བ། ད་འདིའི་ནང་ལ་འགྲིག་རྟགས་ག་ཚད་རྒྱག་དགོས་འདུག་ལྟ་རྒྱུ་བྱས། དེ་གཅིག་བྱས། ད་དེ་ནས་འདི་ཚོ་མིང་ཚིག་རེད་བ། མིང་ཚིག་རེད། ད་མིང་ཚིག་ཡིན་སོང་དུས་ལ་ཡ་ཨ་ནི་ ཁྱོད་རང་གིས་ག་རེ་བཟོ་དགོས་རེད་ཟེར་ན། མིང་ཚིག་འདི་ཚོ་ལ་ཨ་ནི། ང་ཚོ་ཚིག་གྲུབ་བཟོ་ཐུབ་ན་ཡག་པོ་ཡོད་རེད། རེད་བ། ཚིག་གྲུབ་དེ་རྩོམ་གྱི་ད་མ་འགྲོ་ཆགས་པ་རེད། དཔེར་ན་དབྱར་དུས་ཟེར་བཟོ་ན། རེད་བ། དབྱར་དུས་རེད་བ། ད་དབྱར་དུས་ལ་ཡ་ཚིག་གྲུབ་བཟོ་ན། རེད་བ། དབྱར་དུས། ད་ཤོང་གི་མི་འདུག་ལགས་སོ་རྒན་ལགས། ད་ཡི་གེ་ཕལ་ཆེར་ཧ་གོ་སོང་ལགས་རྒན། ད་འདི་ནས་མ་ཤོང་མ་སོང་། ལགས་སོ་རྒན། དཔེར་ན་དབྱར་དུས་ལ་ཡ། དབྱར་དུས་ཤིག་ལ་ང་དང་ངའི་གྲོགས་པོ། རེད་བ། ལགས་སོ། ཡང་མིན་ན་ངའི་དབྱར་དུས་ཤིག་ལ་ངའི་གྲོགས་པོ་དང་ང་གཉིས་ཨ་ནི་མཉམ་དུ་ཚོང་ཁང་ལ་ཕྱིན་པ་ཡིན་ཟེར་ཡ་འདྲ། རེད་བ། ལགས་སོ། དབྱར་དུས་ལ་འདི་ཕྱོགས་སུ་ཆར་པ་ཤག་ཤག་ཏུ་བཏང་གི་ཡོད་རེད་ཟེར་ཡ་འདྲ། འོ་དེ་འདྲ་ཞིག་ཕོ་རོག་རེད་བ། ལགས་སོ། ཕོ་རོག་ཟེར་བྲིས་ན་དཔེར་ན་ཕོ་རོག་ཕོ་རོག་རེད་བ། ཕོ་རོག་ཨ་ནི་བྱ་ཕོ་རོག་གཅིག་བྱ་ཕོ་རོག་ བྱ་ཕོ་རོག་གཅིག་ནམ་མཁའི་མཐོངས་སུ་འཕུར་འདུག་དེ་ཕོ་རོག་ཟེར་ན་བྱ་ཕོ་རོག་གཅིག་ནམ་མཁའི་མཐོངས་སུ་འཕུར་གྱི་འདུག་ནམ་མཁའི་མཐོངས་སུ། ནམ་མཁའི་མཐོངས་སུ་ཟེར་དུས་ག་རེ་ཟེར་བ་རེད། ནམ་མཁའ་ལ་འཕུར་གྱི་འདུག་ནམ་མཁའི་དཀྱིལ་ལ་འཕུར་གྱི་འདུག་ལགས་སོ། ཁ་སྐོམ་ཟེར་ན་ད་དེ་འདྲ་ཞིག་ཚིག་གྲུབ་རེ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 ད་བ། ལགས་སོ་ལགས་སོ། ད་དེ་ཡང་ཁ་གོ་ཡི། ཚིག་གྲུབ་འདི་ཆ་ཚང་མ་བཟོ་མ་ཐུབ་ན་འདིའི་ནང་གི་ཚིག་གསུམ་ལ་ཡ་སོ་སོ་བདམས་ནས་ཚིག་གསུམ། ཚིག་གསུམ་ལ་ཡ་ཚིག་གྲུབ་བཟོ་རོགས་བྱེད་རེད་བ། ལགས་སོ། དེ་བཞིན་ཨ་ནི་འོག་གི་སྦྱོང་ཚན་གཅིག་འདུག་བ། ལགས་སོ། དེ་རྟགས་རྒྱག་ཡ་རེད་པས། འོ་དེ། རྟགས་རྒྱག་ཡ་འདྲ་བོ་ཅིག་རེད་པས་རྒན་ལགས། རེད་རེད་རེད། རྟགས་རྒྱག་དགོས་རེད་ད། དཔེར་ན་འདིའི་ནང་ལ་ག་རེ་འགྲིག་གི་ཡོད་ན་དེ་ལ་འགྲིག་རྟགས་ཤིག་རྒྱག་དགོས་རེད་ད། ཨ་ལེ་ལགས་སོ། གཞན་དག་དེ་ཚོ་ནོར་རྟགས་རྒྱག་ཨ་ལེ་ལགས་སོ་ལགས་སོ་ལགས་སོ། འོ་དེ་རེད། ལགས་སོ། ཨ་ནི་མིང་ཚིག་དེའི་ནང་ནས་མིང་ཚིག་ཨ་ནི་གསུམ་ཙམ་ཞིག་བདམས་ནས་ཨ་ནི་སོ་སོ་གི་ག་རེ་རེད་ཚིག་གྲུབ་བཟོ་རོགས་བྱེད་ཟེར་ལབ་ཀྱི་ཡོད། ལགས་སོ་རྒན་ལགས། ཨ་ནི་ཁྱོད་ཚོ་ལ་དྲི་བ་བཏང་ཡ་ཡོད། དྲི་བ་བཏང་ཡ་མེད་རྒན་ལགས། ཡང་སློབ་ཚན་ཁྲིད་དུས་སློབ་ཚན་ཉུང་སོང་མི་འདུག་ཨ། ཉུང་སོང་མི་འདུག་རྒན་ལགས། འགྲིག་འདུག་ག་འདྲས་འདུག་ཡང་ཁྱོད་ཚོ་ལ་ངས་ག་རེ་རེད་ཟེར་ན་དེང་སང་མང་པོ་ལབ་མེད།